ན་མོ་གུ་རུ་མན་ཛི་གོ་ཁ་ཡ། འཇམ་དཔལ་དབྱངས་དངོས་མི་ཡི་རྣམ་རོལ་བ། འཇམ་དབྱངས་བླ་མ་བསྟན་པའི་དབང་ཕྱུག་མཆོག། འབྲལ་མེད་སྤྱི་བོའི་གཙུག་ཏུ་གུས་བསྟེན་ན། འཇམ་པའི་དབྱངས་ཀྱིས་བྱིན་རླབས་དེང་འདིར་སྩོལ། དེའང་རྗེ་བཙུན་བརྟན་པའི་འཁོར་ལོ། གསུམ་ལྡན་ངུར་སྨྲིག་གར་གྱིས་རྣམ་པར་རོལ་བ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་དང་། དཀྱིལ་འཁོར་རྒྱ་མཚོའི་མངའ་བདག་རྡོ་རྗེ་འཆང་ཆེན་པོ་ཁྲི་ཆེན་གུང་ཐང་སྐུ་ཕྲེང་དྲུག་པ། རྗེ་བཙུན་འཇིགས་མེད་བསྟན་པའི་དབང་ཕྱུག་འཇིགས་བྲལ་ཕྱོགས་ལས་རྣམ་རྒྱལ་དཔལ་བཟང་པོ་མཆོག་ནི། མདོ་སྨད་རྟའུའི་ཆོལ་ཁའི་ཁོངས་གཏོགས། མཛོད་དགེ་སྟོད་ཀྱི་སའི་ཆར་བྱ་མི་ཞེས་བྱ་བར། རིགས་རུས་ཕུན་སུམ་ཚོགས་པའི་ཡབ་སྒ་འཇིགས་མེད་རྡོ་རྗེ་དང་། ཡུམ་བཞག་བཟའ་པད་དཀར་སྐྱིད་གཉིས་ཀྱི་སྲས་སུ། རབ་བྱུང་15་པའི་མེ་སྟག་ལོའི་ཆོ་འཕྲུལ་ཟླ་བའི་དཀར་ཕྱོགས་ཀྱི་རྒྱལ་བ་གསུམ་པའི་ཐོ་རངས་ཀྱི་ཆར། ངོ་མཚར་བའི་ལྟས་དང་བཅས་ཏེ་སྐུ་བལྟམས། དེ་ནས་ཀུན་མཁྱེན་ལྔ་པ་ཆེན་པོ་རྗེ་བཙུན་བློ་བཟང་འཇམ་དབྱངས་ཡེ་ཤེས་བསྟན་པའི་རྒྱལ་མཚན་དཔལ་བཟང་པོ་མཆོག་གི་སྒྲིབ་བྲལ་ཡེ་ཤེས་སྤྱན་གྱིས་ཉེ་བར་གཟིགས་ཏེ། ཁྲི་ཆེན་གུང་ཐང་སྐུ་ཕྲེང་ལྔ་པའི་ཡང་སྤྲུལ་དུ་ཐུགས་ཐག་བཅད། ཁྱབ་བདག་རྡོ་རྗེ་འཆང་རྗེ་འཇིགས་མེད་འཕྲིན་ལས་རྒྱ་མཚོའི་སྤྱན་སྔར་རབ་བྱུང་དང་དགེ་ཚུལ་གྱི་སྡོམ་པ་བཞེས། དམུ་དགེ་ཐུབ་བསྟན་རྒྱ་མཚོ་ཡོངས་འཛིན་དུ་བསྟེན་ནས་མདོ་སྔགས་གཞུང་ལུགས་ཀུན་ལ་སྦྱངས་པ་མཐར་སོན་མཛད་པས། ཁོས་དགེ་བའི་ཀྱི་བསྟན་པ་དབང་མེད་དུ་འཕྲོག་པར་མཛད། ཁྱད་པར་དུ་ཧེ་རུ་ཀ་དཔལ་མི་ཡི་རྣམ་པར་བྱོན་པ། ཨ་མཆོག་རྡོ་རྗེ་འཆང་རྗེ་འཇམ་དབྱངས་མཁྱེན་རབ་རྒྱ་མཚོ་དབྱངས་ཅན་བཞད་པའི་རྡོ་རྗེ་སོགས། མཚན་ལྡན་བླ་མ་དམ་པ་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་ཏེ། མདོ་སྔགས་ཀྱི་འཆད་ཉན་དང་། དབང་གི་ནང་ཁྲིད་མན་ངག་སོགས་རྫོགས་པར་གསན་ཏེ། གྲངས་མེད་གདུལ་བྱ་མང་བོར་ཐར་པའི་བགོ་སྐལ་དུ་གང་འདུལ་བསྩལ་བས། བསྟན་འགྲོ་ཕན་བདེ་ཡི་གསོས་སྨན་ཁོ་ནར་གྱུར། ལྷག་པར་དུ་ཨ་མཆོག་པཎྜི་ཏ་རྗེ་བཙུན་དཀོན་མཆོག་བསྟན་པའི་རྒྱལ་མཚན་དཔལ་བཟང་མཆོག་གི་ཞལ་ནས། བླ་མ་ཁྱོད་ཉིད་ཡི་དམ་ཁྱོད་ཉིད་དེ། རྒྱལ་སྲས་བཀའ་སྡོད་མ་ལུས་ཁྱོད་ཀྱི་འཕྲུལ། མདོར་ན་ལེགས་ཚོགས་མ་ལུས་འབྱུང་བའི་གནས། ཁྱོད་ཉིད་ཁོ་ན་རེ་ཡི་རྗེས་སུ་སོང་། ཞེས་གསུངས་པ་ལྟར། ཁོང་གིས་ཀྱང་ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་སྟེ། ཨ་མཆོག་མཚན་སྙན་དགོན་རུ་ལྷ་སྡེ་དང་བཅས་པ་སྐྱོང་ཁུར་བླ་མེད་མཛད་པའི་བཀའ་དྲིན་ནི་བརྗོད་ཀྱིས་མི་ལང་ཞིང་གཞལ་དུ་མི་ནུས་སོ། འཇིགས་མེད་ལུང་རྟོགས་བསྟན་པའི་གཏེར་གྱུར་པའི། དབང་ཕྱུག་བརྒྱུད་ལྡན་འཇམ་དབྱངས་བླ་མ་ཡིས། སྐྱེ་བའི་འཕྲང་བར་འབྲལ་མེད་རྗེས་བཟུང་སྟེ། ས་ལམ་རྟོགས་པ་མཐའ་རུ་ཕྱིན་པར་ཤོག། རང་གི་ལུས་ཀྱི་སྟབས་ཀྱིས་སྐྱོབ་མ་ཐུབ་ན་མ་ཐུབ་ནི་རེད་མ་གཏོགས་དཀོན་མཆོག་གསུམ་གྱིས་མི་སྐྱོབ་པ་ཅིག་ཡང་མེད། དེ་ཡིན་ན་ཁྱེད་ཚོ་ཡིན་ན་སུ་ཡིན་ན་ཚེ་ཕྱི་མ་ཤི་དགོས་པ་རེད། ཤི་བའི་དུས་སུ་གཙོ་བོ་འཆི་ཁ། འཇིག་རྟེན་གྱི་རྒྱུ་ནོར་བག་མ་ཆགས། རང་གི་ཉེ་བཞི་རྩ་ལག་བུ་བུ་ཕྲུག་སོགས་ཐམས་ཅད་ལ་སེམས་མ་ཆགས། ཕྱི་མ་ནི་ཧ་ར་ཚེ་ཕྱི་མ་འགྱོ་རན་དུས་ན་དེ་ཚོ་ཐམས་ཅད་པོ་བསྐྱུར་ནས་འགྱོ་རན་ནི་རེད། དེ་ཡིན་ན་རང་གི་རྗེ་བཙུན་མི་ལ་རིན་པོ་ཆེ་ལ་མི་བརྒྱའི་ནང་ནས་རང་མགོ་གཅེས་རང་མགོ་འདོན་པའི་དུས་ལ་བབ་གསུངས་པ་ལྟར། རང་གི་མགོ་འདོན་འདོད་ས་ལ་ཐུག་ནི་རེད། ནས་ཤི་བའི་སྐབས་སུ་སེམས་ལ་སྣ་ཚོགས་ཚོགས་མ་འཆར་བར་སེམས་རྩེ་གཅིག་གི་དད་པ་གྱིས། དད་པ་བྱས་ན། ཁྱེད་ཚོ་རང་གི་བླ་མ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དེའི་རྣམ་པར་བྱོན་ནས་ཁྱེད་ཚོ་ལ་ཐར་པའི་ལམ་སྣ་འདྲེན་རྒྱུ་རེད། ད་ཁྱེད་ཚོ་ང་ལ་ཡང་དད་པ་རྩེ་གཅིག་པ་ཅན་ཡང་མང་བོ་ཡོད་གི་མོད། དེ་ཚོ་ཐམས་ཅད་ཀྱིས་ཡིན་ན་ཁྱེད་ཚོས་དད་པ་བྱེད་ཐུབ་ན་ངས་ཡང་ང་རང་ལ་ནི་ཡང་མེད་རུང་དཀོན་མཆོག་གི་ཐུགས་རྗེ་ལ་བརྟེན་ནས་ཁྱེད་ཚོ་མི་བསླུ་རྒྱུ་རེད་བསམ་ཡོད། ཁྱེད་ཚོ་རང་གི་སེམས་ལ་འོ་ང་ཡང་ཐོན་ཐལ་བསམ་གྱི་བསམ་པ་དེ་འདྲ་སྔན་དུ་ར་དད་པ་ཅན་ཁ་ཁར་བྱུང་མྱོང་བ་ཡིན། དེ་གི་སྟབས་ཀྱིས་ཁྱེད་ཚོ་ར་སེམས་འཛིན་གྱི་ཚིག་ཡིན། ཐམས་ཅད་པ་ལྟར་གྱི་འཁོན་འཛིང་རེས་མ་ཡིན། ཇག་གིས་འཆམ་སེམས་མ་ཡིན། གཞན་ཟས་ཟས་རང་ཟས་ཡིན་ལས་ཕྱུག་པོ་གཏོང་རྒྱུ་ཟེར་ན་བླ་མ་འཇོན་ནི་མ་རེད། དེ་བུ་ལོན་རེད། དེ་གི་སྟབས་ཀྱིས་སྐུ་ཡིན་ལས་ཕྱུག་པོ་ཉན་སོང་ནི་སྔ་ན་ར་མེད། ད་དང་བོ་ར་ཡོད་ནི་མ་རེད། ལ་ལ་སོ་སྡུག་གི་འདྲི་བ་ཅུང་ཟད་རེད། དེས་ན་རྒྱུ་མགོ་སེ་མགོ་བཟོ་བོ་ཡོད་གི་བསམ་སྐྱེ་བོ་དེ་སྐྱེ་བ་སྔ་མའི་དཀར་རུ་ལས་ཐམས་ཅད་ཀྱི་སྔ་མ་ཟད་སོང་བ་རེད། ད་ཚེ་ཕྱི་མ་ཨན་ཆད་ཀྱི་ནས་བཟུང་སྟེ། སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་པའི་རྟགས་རེད། དེ་གི་སྟབས་ཀྱིས་དེ་ཚོ་ལ་ཡིད་འཛིན་མ་བྱེད། དེས་ན་ཁྱེད་ཚོ་ཐམས་ཅད་ཀྱི་སེམས་མ་དེ་བཟུང་། ཁི་ཅང་འཆམ་སེམས་མ་ཡིན། ཁི་ཅང་འཆམ་སེམས་ཡིན་ནི་སྔ་མ་བདེ་གི་དེ་རང་གི་འཕྲོག། སྔ་མ་ཡང་རང་གི་ལ་ཤི་ཡ་དེ་སྦྱིན་པ་ལ་འཇལ་དགོས་སོང་ནས། ཚེ་འདི་ནས་མ་འཇལ་ན་ཕྱི་མ་རེ་འཇལ་དགོས་སོང་ནས། རང་གི་ལུས་ཕུང་སྟེང་གི་འཇལ་རྒྱུ་ཡིན་ན། ཡང་ན་རྒྱུ་ནོར་བུའི་སྟེང་གི་འཇལ་རྒྱུ་ཡིན་ན། ཉེས་པ་དེ་བསགས་པ་ཕྱིར་ར་སྦྱིན་པ་ཟིག་སྟེར་དགོས་ནི་དེ་མོ་རེད། དེ་ཚོ་མ་སོང་བ་ཟིག་སེམས་མ་བཟུང་། ད་དེ་རིང་ཁ་ཕོ་ཟིག་རྒྱག་དགོས་རྒྱུ་རེད། ད་ང་ར་ཁྱོད་སློབ་མ་འདི་མོ་ཁྲི་ཕྲག་མང་ང་ཟིག་གི་བླ་མ་བསྟེན་བཏང་ན། ང་ཡང་དེའི་ཚོད་ཀྱི་སེམས་ན་སྡང་ཅུང་ཟད་ཙམ་ཟིག་ཡོད་དགོས་རྒྱུ་རེད། ཁྱེད་ཚོ་ཁ་རྩང་ཚོ་བཤད་པ་ལྟར་དུ་ནམ་ཞིག་འཆི་བའི་ཚེ་ནའང་རང་རང་སོའི་སེམས་གཞན་དུ་མ་འགྱངས་བསམ་པ་རྩེ་གཅིག་གི་གསོལ་བ་ཐོབ་དང་། དེའི་དུས་སུ་ང་རང་ ཁྱེད་ཚོ་ལ་བར་དོའི་ཁམས་ནས་བསུ་བ་ཐོན་གི་ཡིན། དེ་ནམ་ཞིག་ན་ཡང་རིགས་ལྡན་དྲག་པོའི་འཁོར་ལོ་ཅན་གྱི་སྐྱེ་བ་ཕྱི་མའི་རྫོགས་ལྡན་མངོན་དུ་བྱས་ཏེ། བྱང་ཕྱོགས་ཤམ་བྷ་ལ་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་སུ་རང་ཅག་ཐམས་ཅད་ལྷན་ཅིག་ཏུ་རིགས་ལྡན་གྱི་ཞལ་བཟང་མངོན་དུ་མཐོང་སྟེ། གསུང་གི་བདུད་རྩི་མྱོང་བ་ལ་བརྟེན་ནས་དཀྱིལ་འཁོར་གྱི་ལམ་གྱི་རིམ་གཉིས་ཀྱི་ལམ་གྱི་རིམ་པ་མཐའ་དག་ཉམས་སུ་བླངས། དེ་ལ་བརྟེན་ནས་མཐར་རྣམ་ཀུན་མཆོག་ལྡན་དང་པོ་སངས་རྒྱས་དུས་ཀྱི་འཁོར་ལོའི་གོ་འཕང་ཐོབ་པའི་སྨོན་ལམ་འདེབས་རྒྱུ་ཡིན། དེ་ཡིན་ན་ཁྱེད་ཚོ་ཐམས་ཅད་ཀྱི་སེམས་ལ་དུ་བཟུང་། ཁོང་ཚོ་བཤད་ནོ་ལྟར་མ་གཏོགས་དེ་རིང་མང་བོ་མི་བཤད། དེས་ན་ཐམས་ཅད་པོ་ཆོས་ཕྱོགས་དགེ་ཕྱོགས་རེད། རེད། ད་རང་རང་གི་ནམ་འཆི་དགོས་ན་རང་ཚོད་རང་གིས་མི་ཐུབ། ཅིས་ཀྱང་ངེས་པར་འཆི་དགོས། འཆི་བའི་འོག་ཏུ་དཀོན་མཆོག་གསུམ་མ་གཏོགས་སྐྱབས་རེ་ས་གཞན་མེད་པས། མ་ཤི་གོང་ནས་དམ་ཆོས་རེམ་ལ་གྱིས་གསུངས་པ་ལྟར་དུ་མ་ཤི་གོང་འདིར་རང་རང་ཚོ་ལ་ཆོས་འདོན་ན་འདོན་དབང་ཡོད། ཆོས་སྒྲུབ་པའི་ཆ་རྐྱེན་དང་ལྡན་དུས། རང་རང་ཚོ་ཁ་འདོན་དགེ་སྦྱོར་རེ་བྱས། དགེ་སྒྲུབ་སྡིག་སྤོང་རེ་བྱས། ལྷག་པར་དུ་བསམ་པ་ཡག་པ་རེ་བཟུང་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཀྱང་། རྩ་བ་སྨན་ཡིན་ན་ཡལ་ག་དང་ལོ་མ་ཐམས་ཅད་སྨན་ཡིན། རྩ་བ་དུག་ཡིན་ན་ཡལ་ག་དང་ལོ་མ་ཐམས་ཅད་དུག་ཡིན་གསུངས་པ་ལྟར་དུ། བསམ་པ་རྩ་བ་མ་ཡག་ན། ཆོས་ཕྲན་ཚེགས་སུ་བྱས་པའང་ཆོས་སུ་མི་འགྲོ་བར་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་སོང་ན། རང་ལ་ཕན་པ་དེ་འདྲ་ཙམ་ཡང་མེད་པར་འགྱུར་རྒྱུ་རེད། དེས་ན་ཁྱེད་ཚོ་ཐམས་ཅད་ཀྱིས་དཀར་པོ་དགེ་བའི་ཕྱོགས་ཁ་འཁོར། ནག་པོ་སྡིག་པའི་ཕྱོགས་རྒྱབ་འཁོར། མྱི་བསད་རྟ་འགྱེལ་སྐྱག་རྐུ་འཆམ་གསུམ། རྒྱལ་ཁབ་ཀྱི་ཁྲིམས་དང་འགལ་བའི་བྱ་བ་ལ་སོགས་པ་དེ་ཚོ་ཐམས་ཅད་ལ་ཁྱེད་ཚོ་ཐམས་ཅད་ཀྱིས་ཚེ་ཕྱི་མ་ཕན་ཆད་ཀྱི་དོན་བསམ་ནས་འབད་པ་དང་བླངས་ཤིག་གྱིས་དང་། ངས་ཡང་ད་དེ་རིང་ཁ་ཕོ་ཟིག་རྒྱག་དགོས་རྒྱུ་རེད། ང་ར་ཁྱོད་སློབ་མ་འདི་མོ་ཁྲི་ཕྲག་མང་ཟིག་གི་བླ་མ་བསྟེན་བཏང་ལ། ང་ཡང་དེའི་ཚོད་ཀྱི་སེམས་ན་སྡང་ཅུང་ཟད་ཙམ་ཟིག་ཡོད་དགོས་རྒྱུ་རེད། ཁྱེད་ཚོ་ཁ་རྩང་ཚོ་བཤད་པ་ལྟར་དུ་ནམ་ཞིག་འཆི་བའི་ཚེ་ན་ཡང་རང་རང་སོའི་སེམས་གཞན་དུ་མ་འགྱུར་བསམ་པ་རྩེ་གཅིག་གི་གསོལ་བ་ཐོབ་དང་། དེའི་དུས་སུ་ང་རང་ཁྱེད་ཚོ་ལ་བར་དོའི་ཁམས་ནས་བསུ་བ་ཐོན་གི་ཡིན། དེ་ནམ་ཞིག་ན་ཡང་རིགས་ལྡན་དྲག་པོའི་འཁོར་ལོ་ཅན་གྱི་སྐྱེ་བ་ཕྱི་མའི་རྫོགས་ལྡན་མངོན་དུ་བྱས་ཏེ། བྱང་ཕྱོགས་ཤམ་བྷ་ལ་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་སུ་རང་ཅག་ཐམས་ཅད་ལྷན་ཅིག་ཏུ་རིགས་ལྡན་གྱི་ཞལ་བཟང་མངོན་དུ་མཐོང་སྟེ། གསུང་གི་བདུད་རྩི་མྱོང་བ་ལ་བརྟེན་ནས་དཀྱིལ་འཁོར་གྱི་ལམ་གྱི་རིམ་གཉིས་ཀྱི་ལམ་གྱི་རིམ་པ་མཐའ་དག་ཉམས་སུ་བླངས། དེ་ལ་བརྟེན་ནས་མཐར་རྣམ་ཀུན་མཆོག་ལྡན་དང་པོ་སངས་རྒྱས་དུས་ཀྱི་འཁོར་ལོའི་གོ་འཕང་ཐོབ་པའི་སྨོན་ལམ་འདེབས་རྒྱུ་ཡིན། དེ་ཡིན་ན་ཁྱེད་ཚོ་ཐམས་ཅད་ཀྱི་སེམས་ལ་དུ་བཟུང་། དེ་རིང་འདི་ནས་ཁྱེད་ཚོ་ལ་མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ་སྟེ། ཚེ་འདིའི་བཟོ་ཡིན་ན་ཕྱི་མ་ངན་སོང་གི་འཇིགས་སྐྲག་མྱོང་མི་དགོས་པ། ནུབ་ཕྱོགས་བདེ་བ་ཅན་དུ་འདབ་སྟོང་པདྨའི་དབུས་སུ་ཙིཏྟའི་སྐྱེ་བ་བླངས་ནས་མགོན་པོ་འོད་དཔག་མེད་ཀྱི་ཞལ་མཐོང་གསུང་གི་བདུད་རྩི་མྱོང་བ་ལ་བརྟེན་ནས་མི་རིང་བར་ས་ལམ་གྱི་རྟོགས་པ་མཐར་ཕྱིན་ཏེ་སྐུ་བཞིའི་ཡེ་ཤེས་ལྔ་ལྡན་གྱི་གོ་འཕང་ཐོབ་པའི་སྨོན་ལམ་དང་། དེ་ནས་ཚེ་དང་ལྡན་པ་ཚོ་ཡིན་ན་ཡང་ད་མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ་དུས་ཐུགས་ཀར་དྲངས་ནས་སེམས་ལ་དེ་འདྲའི་དམིགས་པ་བཟུང་སྟེ་སླར་ཡང་རང་གི་ལུས་ལ་ཞུགས་པའི་ནད་གདོན་སྡིག་སྒྲིབ་ལ་སོགས་པ་ཆག་སྒོ་ཉམ་ང་སོགས་མི་འདོད་པའི་རྐྱེན་ངན་ཐམས་ཅད་ཞི་བའི་གསང་སྔགས་ཀྱི་ནུས་མཐུ་བསམ་གྱིས་མི་ཁྱབ་པ་ཡིན་པས་ངས་འཕོ་ལུང་ལ་ཡང་བརྒྱུད་པ་ཁ་ཤས་ཟིག་ཐོབ་པ་ཡིན། ཡིན་ན་ཡང་རྗེས་མ་དེ་ད་ལྟའི་སྣང་བ་མཐའ་ཡས་པཎ་ཆེན་ཐམས་ཅད་མཁྱེན་པ་འདི་ཉིད་ཀྱིས་འཕོ་ལུང་དུ་མ་ཟིག་གསུང་གོ་གི། ད་འཕོ་བའི་ལུང་དེ་ལྟར་དུ་ཁྱེད་ཚོ་ལ་དེ་རིང་འདིའི་སྟེང་ནས་འཕོ་ལུང་ཡང་འདོན་གྱི་ཡིན། ཕུལ་བྱུང་མཛད་པས་འགྲོ་ལ་མི་ཟད་དཔལ་སྟེར་ཞིང་། ལན་གཅིག་དྲན་པས་འཆི་བདག་ཐུར་དུ་སེལ་བས་འགྲོ་ལ་བུ་བཞིན་དགོངས། རྒྱལ་བ་ལྷ་མིའི་སྟོན་པ་ཚེ་དཔག་མེད་ལ། ཐུབ་པའི་དབང་པོ་ལན་གྲངས་དུ་མར། ལེགས་པར་ཡོངས་སུ་བསྔགས་པའི་ཞིང་། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འགའ། བརྩེ་བའི་དབང་གིས་ཇི་ལྟར། གང་ལྟར་ནས་ནི་མ་རིག་དུག་སྦྲུལ། ཁོང་ཁྲོ་མཚོན་གྱིས་མཐོ་རིས་སུ་འཕྲོག་ཅིང་། འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས། ལས་ཀྱི་ཆུ་བོ་སྲིད་པའི། སྡུག་བསྔལ་བ་ལ་མང་ཡང་། མི་སྲུན་འཆི་བདག་ཆུ་སྲིན་ཁར་སྐྱེས་པས། མི་འདོད་སྡུག་བསྔལ་ཁུར་གྱིས་ནོན་ཀྱང་། བདག་གི་ཉམ་ཐག་ང་རོ་ཡིས། ཡིད་ལ་སྨོན་པ་འགྲུབ་པའི་དངོས་མཆོག་གྱུར། འོད་དཔག་མེད་སྤྱན་རས་དངོས། འཁོར་དང་བཅས་ལ་གུས་པས་གསོལ་འདེབས་ན། དཔག་མེད་བསྐལ་པར་བདག་ཅག་རྣམས་ཀྱིས། ཕྱིར་མཐུན་ཕྱོགས་སྤྱད་པས་དམ་བཅའ་མ་བསྙེལ་བར། འདབ་བཟང་སོ་ལ་ཡི་སྟོབས་ཀྱིས་གསོལ་བས་འདིར་གཤེགས་ཤིག། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པའི་ཞབས་ལ་གུས་པས་ཕྱག་འཚལ་ཞིང་མཆོད་དོ་སྐྱབས་སུ་མཆིའོ། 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 ནམ་ཞིག་ཚེ་ཡི་འདུ་བྱེད་གཏོང་བ་ན། འཁོར་སོགས་རྒྱ་མཚོས་བསྐོར་བའི་མི་གི་ལམ་དུ་ཟག་ད་ལྟ་ཉམས་ཀྱི་རྡོ་རྗེ་གང་བར་ཤོག་བར་དུ་སྣང་། རྒྱལ་སྲས་བརྒྱད་ཀྱིས་མ་ནོར་ལམ་བསྟན་ཏེ། བདེ་བ་ཅན་དུ་སྐྱེས། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག་ཕྱི་སྐྱེས་དབང་པོ་འདྲེན་པ་འོད་དཔག་མེད་མ། འཇམ་དབྱངས་གསང་བདག་ཞལ། མི་འདྲ་བའི་བདེན་པའི་སྨོན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད།